ཨ་ནི་ད་དེ་ཁོ་འདི་མཐོ་རུ་ཁྲིད་དེ་ཤག་གཞན་ནང་ལི་ར་ཌི་ཊེལ་ཚང་མ་ལབ་རོགས། ཨ་ནི་འདི་ཚོ་མུ་མཐུད་ནས་གཟིགས་རོགས་བྱེད། དེ་ལ་དེ་ས་ཆ་དེ་དཔེ་འདི་དཔེ་ཚ་ང་ཚ་བོ་བྱེད་རོགས། ཊ་ར་ཕིག་ཡོད་དེ་རོགས་སྙམ་ང་དེ་གཅིག་ལས། ཚེས་པ་ཚེ་ཤི་རན་བྱས་ཨ། ཚེ་རིང་ཚེ་ཟེར་ཟེར་དེ་ང་ཚོ་ད་ལྟ་ས་ཆ་ཝེ་སི་ཊརན་ཡུ་ནི་ཡོན་ཡོད། ཨ་ནི་དཀའ་ལས་ཁག་པོ་ཅན་གཅིག་རེད་ཅོ་ཁུག་གྱུར་ཟེར་ནང་ག་ཡོད་བས་ཐོ་རོ་ཡོད། ཨ་ནི་ཡ་འདི་ཌི་ཊེལ་སྐོར་ནང་ལ་བཤད། ཨ་ནི་ཁྱེད་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ང་ཡི་དེ་ལྟད་མོ་དེ་ཤ་དང་ལེ་ཡིན། འདི་ཌི་ཊེལ་ག་ངས་རྗེས་ལ་ནང་ལི་ར་ཉོ་ཞིག་བཟོ་དགོས་རོགས། ང་ལ་བརྙན་པར་བཏང་མཁན་སུ་རེད། ཁྱེད་ཚོ་ཚང་མ་རྗེས་ལ་ཧ་གོ་རེད། གཟིགས་གཟིགས་བྱེད། ད་པེ་ཤ་ཐོབ་སོང་བུ་ཡ། Thank you. ཐོག་མ་འདིར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ག་གི་མོ་ཤེས་དར་གི་ཚོ་རྒྱུ་མཚན་དེ་ཁྱེད་ཚོ་ཤེས་ཚར་ཡོད་ཐམ་ནས་ལྟ་ནས་ཡོད། ཨ་ནི་ད་རེས་ལྟད་མོ་དེ། ད་རེས་ལྟད་མོ་དེ་ག་རེ་ག་རེ་ལབ་ན། ད་རིང་ལྟད་མོ་དེ་ད་དཔེ་སི་པེ་ཤལ་རེད། ང་གཉིས་ཆེད་དུ་ག་རེ་བྱེད་ལབ་ན། ད་ང་གཉིས་མི་ཚེ་ལ་ཐེངས་མ་དང་པོ་ར། གིཕ་རག་སོང་། ཅོ་ཅོ་ཅིག་གིས་ད་གིཕ་བཏང་སོང་ར་ང་གཉིས་ལ། ད་འོ་འདི་ཁྱེད་ཚོ་ཚང་མ་འགྲམ་ལ་ད་ཤེར་བྱེད་དགོས་བསམ་སོང་ར་ང་གཉིས། ཨ་ནི་ཅོ་ཅོ་སྤྲད་མཁན་དེ་ཡང་གིཕ་ཡག་པོ་དཔེ་རག་སོང་ར། དེ་བཏང་སོང་ར། ཨ་ནི་སེམས་པ་དཔེ་དགའ་སོང་། ཨ་ནི་ཅོ་ཅོ་དང་ཨ་མ་ལགས་ལ་སེམས་པ་གཏིང་གི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་དཔེ་དགའ་བོ་བྱུང་སོང་། ཨ་ནི་གིཕ་དེ་ག་རེ་རེད་ལབ་ན། ཡེ། ཨ་ནི་སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ཅོ་ཅོ་ལ་ང་ཚོ་ཡ་དེ་ད་ང་ཚོ་དགོས་ད་མི་འདུག་ར། ང་ཚོ་དགོས་ད་མི་འདུག་ཡིན་ནའི་ད་ཅོ་ཅོ་ཁོ་རང་གི་སེམས་པ་དགའ། ཨ་མ་ལགས་དང་ཅོ་ཅོ་ཁོ་རང་གཉིས་ད་དཔེ་ཡག་པོ་མཐོང་ར། ང་ཚོ་བརྙན་ཐུང་ད་ང་ཚོ་གུ་རུ་རིན་པོ་ཆེ་ད་ཁོ་རང་གཉིས་འགྲོ་འགྲོ་རེད་འདུག་ར། ཅོ་ཅོ་དང་བསྟན་བསོད་ནམས་ཁོ་རང་དཔེ་དགའ་བོ་དཔེ་རེད་ཡ། ད་གནས་ས་མཇལ་ག་འགྲོ་ཡ་ད་ཨ་ནི་གུ་རུ་རིན་པོ་ཆེ་དད་པ་དཔེ་རེད་ཡ། ཨ་ནི་ཅོ་ཅོ་དེ་དཔེ་གུ་རུ་རིན་པོ་ཆེ་དཔེ་དད་པ་འདུག་ཨ་ནི་ཁོ་རང་གཉིས་འགྲོ་འགྲོ་ཆགས་དུས་ཨ་ནི་ཅོ་ཅོ་དེ་དཔེ་དགའ་བོ་བྱུང་སོང་ལབ་སོང་། གནས་རྩ་ཆེན་པོ་འདི་མཇལ་ག་རག་གི་འདུག་ཁྱོད་ཚོ་བརྙན་ཐུང་ལྟ་ར་དཔེ་དགའ་བོ་བྱུང་སོང་ལབ་ནས་སེམས་པ་དགའ་ནས་ཨ་ནི་ང་གཉིས་ལ་ད་དངུལ་མང་པོ་དཔེ་བཏང་སོང་། ད་འདི་ང་ཚོ་ང་གཉིས་ཆེད་དུ་དཔེ་མང་པོ་རེད། ཨ་ནི་ཡང་བསྐྱར་ཡང་སེམས་པ་གཏིང་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འོ་ཨ་ནི་ད་ཁྱོད་ལ། ཡ་ཨ་ནི་ཧུན་ད་ག་རང་ཡིན་ཡ། ད་ག་ལེགས་རེད། ད་དེ་དང་པོ་ཉིད་སྒྲུང་བཤད་འོ་ར། ཅོ་ཅོ་དང་ང་རང་གཉིས་ག་འདྲས་ཐུག་ཡོད་མེད་ལབ་འོ་ར། ཅོ་ཅོ་དེ་ཉི་མ་གཅིག་ང་ལ་དེ་ཨིན་སི་ཊ་གྷ་རམ་ནང་ལ་དེ་མེ་སེ་ཇི་བཞག་སོང་ར། ཅོ་ཅོ་མིང་ཁོ་རང་མིང་མ་འབོད་རོགས་བྱེད་ལབ་སོང་མི་འདུག་ད་ང་ད་བརྙན་པར་བཏང་ཚར་ནས་ལན་ད་བརྙན་པར་བཏང་ཚར་ནས་མིང་སྐུ་མཁྱེན་རྩ་བ་ནས་མ་འབོད་རོགས་བྱེད་ལབ་སོང་ར། ཁོ་རང་གི་སྙིང་རྗེ་རི་ཁུ་ཨེ་སི་ཊི་རུ་བྱས་སོང་། ཨ་ནི་ཡ་ག་བ་ག་བ་ལས་སྙིང་རྗེ། ཨ་ནི་ད་ང་རང་ཡང་ལྟད་མོ་བཟོས་གལ་ཆེན་པོ་རུ་ཆགས་སོང་། གང་ཅི་ན་ང་རང་གི་ད་འདི་གྷ་རེ་ཊི་ཊུཌ་ལབ་རེད། ད་ང་རང་གི་ད་བཀའ་དྲིན་ཆེ་ལབ་ནས་ད་ལྟད་མོ་ཅིག་མ་བཟོས་ན་དངོས་གནས་ཨ་ནི་ཡང་དྲང་པོ་རུ་མཐོང་མ་སོང་ར། ང་རང་ཡོད་འདུག་ཟེར་དགའ་སོང་ཡ་དྲང་པོ་ཤོད། ད་པེ་ཤ་ཁྱོད་མཐོང་གི་ཡོད་ཀྱི་རེད། It's a big deal for us. ང་གཉིས་ཆེད་དུ་ཡོད་མང་པོ་རེད་ད། ཡོད་མང་པོ་རེད་ད། ང་རང་གཉིས་ད་ལྟ་བར་དུ་བརྙན་པར་བཏང་མཁན་འདི་གམ་འབྱོར་མེད་ལབ་ན་འགྲིག་གི་རེད་ད། རེད་མ་རེད་ར། རེད། ཐེངས་མ་དང་པོ་ར། ཨ་ནི་ཨེ་འདྲ་ལབ་མ་རེད་ད། ཡང་བརྙན་པར་བཏང་མཁན་འབྱོར་མེད་ལབ་ར། ད་ལྟ་ཅོ་ཅོས་ང་ལ་བཏང་སོང་ལབ་ར། ཁྱོད་ཚོ་ལ་ཡང་ག་ལེ་རེད། ཁྱོད་ཚོ་ལ་ང་ཚོ་ལ་བཏང་ནས་ཇོ་ཨིན་ཌའི་རེག་ལི་ང་ཚོ་ལ་པེ་ཤ་བཏང་ཨེ་འདྲ་ལབ་མ་རེད་ད། ད་ངས་སྒྲུང་ཤོད་ད། Without any further ado ལས་ཇོ། འདི་སྒྲུང་ག་འདྲ་རུ་ཅོ་ཅོ་ང་གཉིས། ཅོ་ཅོ་གིས་ངའི་ལྟད་མོ་དང་ཤོས་དེ་ག་བ་ལྟ་ཤེས་ལབ་ན། ང་གུ་རུ་གི་གནས་མཇལ་ག་མང་པོ་འགྲོ་རོ། འདིའི་ནང་ནས་ད་དང་ཤོས་དེ་ང་རྟ་དབང་འགྲོ་རྒྱུ་ཅོ་རུ་ཁ་སང་རི་སེན་ལི་མ་རེད་ཡ། རྟ་དབང་འགྲོ་རྒྱུ་མ་རེད་རོ། འདི་སྔོན་ལ་སྔོན་མ་སྔོན་མ་ནས་དེ་ངས་ཅིག་ལྟད་མོ་ཕོ་ལོ་བྱེད་ཀྱི་ཡོད་ལབ་སོ། དེ་དུས་ང་ལ་རི་ཆ་ཨའུཊ་བྱེད་ཐུབ་ཡོད་མ་རེད་ཡ། ཨིན་སི་ཊ་གྷ་རམ་ནས་གང་ཞིག་ད་ཁོ་རང་གི་whatever reason ཁོ་རང་ཡང་བི་ཟི་རུ་ཆགས་འདྲ་བྱས་ནས་ལྟད་མོ་ད་ལྟ་གི་འདུག་ར། ཡིན་པ་ཡིན་ནའི་ང་ལ་རི་ཆ་ཨའུཊ་བྱེད་ཐུབ་ཡོད་མ་རེད། ད་ང་གཉིས་ད་སྐད་ཆ་བཤད་ར་ད་དེ་འདྲའི་ག་འདྲ་ཆགས་ལབ་ན་མི་འདུག་རི་སེན་ལི་ཆགས་རྒྱུ་འདྲ་རེད་ཡ། ཨ་ནི་ཁོ་རང་གིས་ང་ལ་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བཞག་ཨ་ནི་ང་ལ་དེ་ག་རེ་ཟ། ངེད་ཀྱི་མིང་བུ་ཡ་རབས། སྔོན་མ་ངེད་ཀྱི་མིང་ག་རེ་བསྟན་བསོད་ནམས་ཨོ་ཕི་ཤལ་རུ་ཅིག་བཞག་རེད་ཡ། ད་དེང་སང་ངེད་ཀྱི་བུ་ཡ་རབས་ནས་ཨིན་སི་ཊ་གྷ་རམ་ནས་ཅེན་ཇི་བྱས་ཡོད་ར། འོ་དེ་ཡག་པོ་ཆགས་སོང་། ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ཕེ་མི་ལི་དེ་ཚོ་ཡོད་ར། ཡུ་ཊུབ་ཀྱི་ད་ང་ལ་སབ་སི་ཀ་རའི་བར་དེ་ཚོ་ང་ཁ་ཐུག་ང་ལ་འབྲེལ་བ་བཞག་མཁན་ཁྲོད་ན་ཨིན་སི་ཊ་གྷ་རམ་ནས་བཞག་ཡོད་ར། འོ་དེ་གི་ཨ་ནི་ངེད་ཀྱི་འོ་དེ་མིང་ཅེན་ཇི་བྱས་པ་ཨ་ནི་དེ་ཡག་པོ་ཆགས་སོང་ཡ། མིང་ཅེན་ཇི་བྱས་ན་ཨ་ནི་ཡུ་ཊུབ་ལྟ་མཁན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་མི་འདུག་ ཁ་ཐུག་ཨིན་སི་ཊ་གྷ་རམ་ལས་ཨ་ནི་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ར། རེད། མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་འདུག་ར། ད་ག་རང་ཕ་ནས་པི་ལེཊ་ཕོམ་གཞན་པ་ནས་མི་འདུག་ཨ་ནི་ད་ག་ནང་བཞིན་ཅོ་ཅོ་ད་ག་རང་སླེབས་ཀྱི་ཡོད་རེད་ད། ཨིན་སི་ཊ་གྷ་རམ་ནང་སླེབས་ར། ཨ་ནི་ང་ལ་མེ་སེ་ཇི་བྲིས་ར། ཨ་ནི་ངས་ཡ་ཅིག་ཅོ་ཅོས་མེ་སེ་ཇི་དང་ཤོས་ག་བྲིས་ལབ་ན། ངའི་ཡ་ཅིག་ཨ་མ་ཡོད་ར། ངའི་ཨ་མ་ཁྱོད་རང་གི་ཕེན་རེད་ལབ། ད་ང་སྒྱུ་མ་ཤོད་ཡིན་ར། ཕེན་ལབ་ར་ང་ཚིག་དེ་དངོས་གནས་ར་ང་འདི་ཆགས་ཀྱི་མི་འདུག་ད་ཁ་ལོ་ར་ཁྱོ་གོ་མི་འདུག་ཡ། ག་ཅི་ལབ་ན་ང་སེ་ལེ་བི་རི་ཊི་རུ་ག་རེ་དགོས་ཀྱི་མ་རེད་ཡ། མི་དཀྱུས་མ་ཞིག་ར། ང་རང་སེ་ལེ་བི་རི་ཊི་མོ་སེ་ལེ་བི་རི་ཊི་ཨ་ཕ་ཆགས་ན་མི་འདུག་ང་ངེད་ཀྱི་ཕེན་ལབ་ཚིག་དེ་ང་བེད་སྤྱོད་བྱེད་ཐུབ་ས་མ་རེད་ད། དྲང་པོ་བཤད་ང་རང་གི་ད་ངས་མི་ལ་ཀྱག་ཀྱག་རུ་བྱེད་ནས་ལབ་ན་ལབ་རེད་ད། ཁ་ལོ་ར་ང་རང་རོགས་པ་ནང་ལོགས་མི་འདུག་ཡ། ཁྱོད་ད་ངའི་ཕེན་ཡིན་པ་འགྲོ་ལབ་ནས་ཀྱག་ཀྱག་བྱེད་ན་བྱེད། རེད་རེད། དེ་མ་ཟད་མི་འདུག་ངེད་ཀྱི་དངོས་གནས་སེམས་པ་གཏིང་ནས་ཕེན་ལབ་ཚིག་ད་ང་བེད་སྤྱོད་བྱེད་ཐུབ་ས་མ་རེད་ཡ། ཨ་ནི་ཁོ་གིས་འདི་ལབ་དུས་ང་གད་མོ་བགད་ཡིན་པ། ཨ་འདྲས་ག་བ་ག་བ་ལས་ཨ་མ་ལགས་རུ་སྐུ་ཕེན་མ་ལབ་རོགས་བྱེད་ལབ་ར། སྙིང་རྗེ། ང་ལ་རྒྱབ་སྐྱོར་བ་ཞིག་རེད་ལབ་ནས་འདི་འདུག་ལབ་རོགས་བྱེད་ལབ་ར། ཨ་ནི་འདི་ནས་སྐད་ཆ་དང་པོ་འདི་ནས་བཤད་ནས་འདི་བྱེད་ནི་མི་འདུག་ཨ་ནི་ང་གཉིས་སྐད་ཆ་གཅིག་ཚིག་གཅིག་གཉིས་ཚིག་གཅིག་གཉིས་བཤད་ཀྱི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 ་དཔེ་འཆམ་པོ་ཆགས་སོང་། ཨ་ནི་ཅོ་ཅོ་དང་ང་ངས་ཅིག་ལྟད་མོ་ཚང་མ་ལྟ་ཡི་འདུག་ག་འདྲ་མོ་ག་འདྲ་བཟོས་ན་ཚང་མ་ལྟ་ཡི་འདུག་ར། ཨ་ནི་རྒྱབ་སྐྱོར་དངོས་གནས་ཁོ་རང་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་ངོ་མ་ནི་དང་ཡོད་ཡོད་རྒྱུ་རུ་ངོ་འགྲོ། ཨ་ནི་ང་འདྲ་ལབ་འདུག་ད་སྔོན་མ་ནི་ང་ཁྱོད་ལ་བརྙན་པར་བཏང་དགོས་དྲན་གྱི་འདུག་ཁ་ལོར་བཏང་བཏང་མ་ཤེས་ལྷག་འདུག་རུ་ད། ཨ་ནི་འདྲ་ལབ་ཡོད་ཅོ་ཅོ་ལ་ཡ། ཅོ་ཅོ་ཕྱི་རྒྱལ་དེ་འོར་ད་ཨ་རི་ལ་དེ་འོར་ར། ཨ་འདྲ་ལབ་ཡོད། ངས་འདྲ་ལབ་ཡོད་ཅོ་ཅོ་ལ་ཡ། ཅོ་ཅོ་ང་བརྙན་པར་ག་རེ་བསྐུར་ཅིག་དགོས་མི་འདུག་ལབ་ཡོད་ཡ། ཅོ་ཅོ་ཁྱོད་དངོས་གནས་ཁོ་རང་ང་རྒྱབ་སྐྱོར་བྱེད་ཀྱི་འདུག That means a lot ལབ་ཡོད། བརྙན་པར་ལས་བརྙན་པར་གཅིག་པ་གཅིག་རྐྱང་ཡིན་ལབ་ཡོད་ར། ད་ག་རང་རེད་ད་ར། ཨེ་འདྲ་ལབ་ཀྱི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 ་ད། རི་སེན་ལི་ཁ་ཅིག་རེད། ཅོ་ཅོ་གིས་ང་ལ། ང་དྲན་པ་བརྗེད་ས་རེད་ད། བརྙན་པར་སྐད་ཆ་དྲན་པ་བརྗེད་ས་རེད་ར། ཧོབ་ཏེ་ལ་ཅོ་ཅོ་ཡིན་ལབ་ས། བུ་ཡ་རབས་ཁྱོད་རང་གིས་ང་ལ་འདི་བཏང་འདུག་ལབ་ས། ག་ལབ་ཀྱི་རེད། ཨ་དྷར་ཀར་བཏང་ལབ་ས་ར། ཨ་དྷར་ཀར་བཏང་ལབ་ར། ངས་ཀྱིས་བཏང་ཡིན་ར། ང་ལ་དེ་ཕོན་ནང་ལ་ངས་སེབ་ཡོད་རེད་ཡ། ངས་ཁ་ཐུག་ཕོར་ཝར་བྱས་བཏང་ཡིན་ར། བྱས་ལ་ང་རང་དྲན་སོང་། ག་རེ་བྱས་ལབ་ཡིན་ན་དྲན་སོང་། ཨ་ཡ་མཚན་དྲན་སོང་། ཨ་ནི་ངས་མོ་ལ་ལབ་མེད་ད། མོ་ཧ་གོ་མ་རེད་ར། དེ་ནི་ག་ཅིག་ལབ་ན། ཨ་ནི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་སྐད་ཆ་ག་དྲིས་ལབ་ན་ཅོ་ཅོ་གིས་ཡ། ཁྱོད་རང་ལྡི་ལི་རང་བསྡད་མཁན་རེད་བ་ལབ་སོང་ར། ལྡི་ལི་རང་བསྡད་རེད་བ་ལབ་སོང་ར། འོ་ལྡི་ལི་བསྡད་ཡིན་ལབ་ར། འདི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་མི་འདུག་ཅོ་ཅོ་ཏག་ཏག་ཁོ་རང་ང་ལ་འདི་བཏང་ཞིག་ག་ལབ་རེད། ཝེ་སི་ཊརན་ཡུ་ནི་ཡན་ག་ཅིག་དེ་ག་ལབ་རེད། ཁོ་ཚོ་པེ་ཤ་བཏང་ཚར་རྒྱུ་གི་རི་སིཊ་ཡོད་ར། འོ་དེ་ང་ལ་བཏང་ཞིག་ར། ང་ད་བམ་དོར་སི་ལས་ཞོ། ཐབས་ཉིད་ལ་ངས་ཅོ་ཅོ་ལས་རེད་འདི་བཏང་མ་ར་ལས་ར། Oh my god ང་སེམས་པ་དགའ་ཡི་དགའ་སི་ར། ཡིན་པ་ཡིན་ནའི་ཇོ་གོ་ཡི་ཚ་བོ་མཐོང་སི་སྙིང་རྗེ། ཅོ་ཅོ་སྙིང་རྗེ་ཕ་དཀའ་ལས་རྒྱག་འོར་ར། ཨ་རི་ལ་ར་མི་པེ་ཤ་ཟ་ལས་ལོ་ཡོད་མ་ར། ཅོ་ཅོ་སྙིང་རྗེ་དཀའ་ལས་རྒྱག་མཁན་ཅིག་རེད། ཅོ་ཅོ་ག་བ་ག་བ་ལ་སི་ད་ང་སྔོན་མ་ནས་ཁྱོད་ལ་བརྙན་པར་བཏང་དགོས་ལབ་ཀྱི་འདུག་ལབ་སི་ར། ཅོ་ཅོ་ཁོ་རང་དང་སྙིང་རྗེ་ཅོ་ཅོ་ཁོ་རང་གི་ཨ་མ་ལགས་ཡོད་ར། ཁོ་རང་གཉིས་ཀྱི་སྙིང་རྗེ་རུམ་ནས་བཏང་ཞིག་ར། རེད། དངོས་གནས་ཁོ་རང་ངེད་ཀྱིས་འདི་འདྲའི་མ་བཏང་གོ་ར་ལས་རེད་སྙིང་རྗེ། ད་བཏང་ཚར་ན་སྙིང་རྗེ་འདྲ་ལབ་ན་ཡ་ཆོག་ཆོག་དང་། ཐུགས་རྗེ་ཆེ་ལས། ད་དངོས་གནས་ང་དཔེ་ད་སེམས་པ་དགའ་བའི་མིག་ཆུ་ཡོད་ར། འོན་ཏེ་ཤོར་རེ་ཞོ། ང་རང་ཉིད་ད་ལྟ་བར་དུ་ལྟད་མོ་དངུལ་བཏང་མཁན་འབྱོར་སྐོར་དང་ང་རང་གི་ད་སྤུན་ཀྱག་དང་སུ་ཡིན་ནས་ད་ག་ལོར་དང་། ད་འདི་སྐད་ཆ་ལོགས་ཀ་རེད་བ། ཨ་ནི་འདི་སྐད་ཆ་ལོགས་ཀ་བྱས། དེ་ཁར་ས། ཁོང་ད་ལོ། ཁར་ས། ད་སེམས་པ་དགའ་སུ་མིན་ཟེར་ཡ། ད་ལྟ་མ་གཏོགས་ང་ཚོ་འདི་མི་གི་ཨེ་འདྲི་བཏང་མཁན་བྱུང་མ་སོང་། ང་ཡིན་ཐེངས་མ་དང་པོ་བཏང་མཁན་བྱུང་སོང་། ཨེ་འདྲི་འདྲ་ལབ་གོ་མ་རེད་ད། ང་ཚོ་སེམས་པ་ག་ཅིག་དགའ་སོང་ལབ་ན་ཡ། འོ་དེ་ད་ཅིག་ཡ་ཡ་ཨིན་ད་ཁྱོད་ཚོ་ཡང་ནེ་གེ་ཊིབ་ལ་ཁྱེར་མ་འགྲོ་ར། ང་ཚོ་ག་ཅིག་ནས་སེམས་པ་དགའ་གི་འདུག་ང་ཚོ་ག་ཅིག་ཤེར་བྱེད་ཀྱི་ཡོད་ལབ་ན་ཡ། ད་ང་ཚོ་ལ་མེན་དེ་ཁར་སང་དངུལ་གཅིག་པོ་སྐད་ཆ་མ་རེད་ད། དངུལ་གཅིག་པོ་སྐད་ཆ་མ་ཡིན་པ་བྱེད་ར། པེ་ཤ་བཏང་ནི་པེ་ཤ་དཔེ་དེ་གལ་ཆེན་པོ་བརྩི་གོ་མ་རེད་ད། ང་ཚོ་ཡ་ཁོང་ཚོ་གི་སེམས་པ་ང་ཚོ་ལ་དགའ། གཅིག་ཡ་ད་ང་ཚོ་གི་བརྙན་ཐུང་ཡག་པོ་བཟོ་གི་འདུག་ཨོ། འདི་ལ་པེ་ཤ་སླེབས་འོང་མ་རེད་ད། པེ་ཤ་འདི་མ་རེད་ད། ཡ་གལ་ཆེ་ཤོས་ང་ཚོ་ག་ཅིག་འདི་ཁར་ས་ཁ་ལ་འོར་འདི་ལ། མ་རེད་ད། ང་ཚོ་ག་ཅིག་མེན་འདི་ག་རེ་དགོས་ལབ་ན་བརྩེ་བ་སྤྲད་མཁན་དང་། ཨོ། ང་ཚོ་ལ་བརྩེ་བ་སྤྲད་མཁན་དང་ཨ་ནི་ང་ཚོ་ག་ཅིག་བརྙན་ཐུང་དངོས་གནས་ཡག་པོ་མཐོང་། ཨ་ནི་ང་ཚོ་ལ་གིཕ་རག་གི་རེད། ད་འདི་བིག་ཌིལ་རེད། ང་ཚོ་བྱེད་དུས་ཡ། པེ་ཤ་ད་པེ་ཤ་ར། པེ་ཤ་ད་པེ་ཤ་རེད་ར། ཨ་ནི་ཅོ་ཅོ་དང་ཨ་ནི་ཨ་མ་ལགས་གཉིས་ཆ་ཡིས་ད་སེམས་པ་དགའ་ནི་ང་ཚོ་ལ་རག་གི་ཡོད་རེད། ཨ་མ་སྐྱེ་ཡོད་སེམས་པ་དགའ། ཨོ་དཔེ་མང་པོ་རེད། ཨོ་འདི་ལ་གོ་སེམས་དགོངས་དག་ལོ་ཁྱེད་བཀའ་ཆེ། གང་ཡིན་མ་ད་ང་ཡང་མ་གཞི་པོའིན་ཊི་ལགས་སོ། ད་འོ་འདི་གང་ལས་རེད། འོ་འདི་རེད་ད། ཨ་ནི་སྙིང་རྗེ་ཁོ་རང་གི་ལྟད་མོ་ང་ལ་ཡག་པོ་ཟེར་གི་འདུག་འདུག་ཟེར་ད་རྒྱབ་སྐྱོར་ཞིག་འདི་གམ་བཏང་རོགས། ཨ་ནི་ངེད་ཀྱི་སྙིང་རྗེ་ཅོ་ཅོ་ཐུགས་རྗེ་ཆེ་ལ་ག་བ་ག་བ་ལ་སོང་། ང་ད་སྔོན་མ་ནས་བཏང་དགོས་དྲན་དེ་ཡོད་ལ་སོ། ཨ་ ཨ་ནི་ངས་ད་ཅོ་ཅོ་ཨ་དྷར་ཀར་བཏང་དགོས་ད་དེ་ཚོ་ཚང་མ་ད་ང་ད་ཡེ་ཤེས་ཀྱི་ཅོག་ཙོག་པའི་ཚོར་སླེབས་མ། ང་ཨ་དྷར་ཀར་དེ་ང་རང་གི་བཏང་ཡ་ར་ད་རྦད་ཁོ་ར་ཀེར་ལེས་ལི་བཏང་ཡ་ར། ཝེ་སི་ཊརན་ཡུ་ནི་ཡན་འགྲོ་ད་རྣ་བའི་ཡུལ་ན་སླེབས་མ་སོང་དུས་ད་ག་རེ་བྱས་ན་དྲན་སོང་། ད་ཡང་ཁོ་ཚོ་གི་ཅ་ལག་འགྲོ་བསྐུར་གྱི་ཡོད་ན་འདྲ་འགྲོ་དྲན་སོང་ར། ཅ་ལག་བསྐུར་ལེན་རོགས་བྱེད་རོགས་གཅིག་ཡོད། ངེད་ཀྱི་ཨེ་ཌེ་རེས་ག་བཏང་ཡ་གཅིག་ཡོད། འདྲ་འགྲོ་བྱས་ན་འདྲ་དྲན་སོང་ར། སྐད་ཆ་དྲིས་མེད་ཡང་ཅོག་ཙོག་ད་ག་བྱས་ཡིན་འགྲོ་ལར་ཅོག་ཙོག་ད་ག་ཅི་ར་ང་འཆམ་པོ་དཔེ་ཆགས་ས་ར། ཨ་ནི་ངེད་ཀྱི་རེ་སི་པེག་ཡོད་ད། རེ་སི་པེག་ཕུ་ལི་ངས་སྐད་ཆ་མ་དྲིས་ཅོ་ག་རེ་བྱས་ཡིན་ལས་ཅོ་འོན་འདིར་ད། རྒྱུ་མཚན་འོན་འདིར་ར། བྱས་ལ་ད་དུང་སྙིང་རྗེ་ཅོ་ཅོ་ཁོ་རང་གིས་ང་རང་ལ་པེ་ཤ་བཏང་ཤག་ང་རང་མིན་ད་ང་རང་གཉིས་ཆར་བཏང་རྒྱུར་ད་ང་རང་གཉིས་ཆར་ལྟད་མོ་ལྟ་དགོས་རེད། ཨ་ནི་ཅོ་ཅོ་རྔན་པ་བྱས་ལ་ཟེར་བ། ཨ་ནི་ཆང་ས་ང་རང་གཉིས་ཆང་ས་རུ་སྔོན་ལ་རྒྱག་རུ་ཡ། འདི་གི་རྔན་པ་ཡིན་དྲན་ལ་རྔན་པ་ཡིན་དྲན་ནས་ཁྱོད་རང་ཚོ་རྔན་པ་ཨེག་སེབ་བྱེད་རོགས་བྱེད་ལ་ཟེར་བ། ཨ་ནི་དངོས་གནས་ཅོ་ཅོ་ད་ཅོ་ཅོ་རང་གི་ཨ་མ་ལགས་ཁྱོད་རང་གཉིས་ང་ཚོ་བརྙན་ཐུང་གཟིགས་ཀྱི་ཡོད་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས། ཨ་མ་མ་མ་ད་འདི་པེ་ཤ་འདི་ད། དངོས་གནས་འོ་ར་ཡོའི་སི་པེ་ཤལ་ཡིན་ད། ཡོའི་སི་པེ་ཤལ། ཡོའི་སི་པེ་ཤལ། ང་ཚོ་དུས་ཆེན་ལྟ་ཡ་མེད་ད། ད་ལྟ་ཡུས་བྱས་མེད་ཤག་ཡ་ཡུས་བྱས་མེད་ད། འདི་ཉ་རེ་ཡོ་དངོས་གནས་འོ་ར། བྱེ་མ་སྤུ་ཡེ་ར་བེད་སྤྱོད་བྱས་ལས། དངོས་གནས་རེད་ད། ཡ་ཡ་ཡ། ཨ་ནི་འདི་དངོས་གནས་འོ་ར་སེམས་པ་གཏིང་གི་བརྩེ་བ་སྤྲད་ནས་ང་ཚོ་ལ་དེ་པེ་ཤ་དེ་རག་རྒྱུ་རེད་ད། དངོས་གནས་འོ་ར་ད་འདི་སི་པེ་ཤལ་རེད་ད་ང་ཚོ་ཅིག་ཡོའི་སི་པེ་ཤལ་དངོས་གནས་ཁོ་ར། ད་དངོས་གནས་ང་ཚོ་སབ་སི་ཀ་རའི་བར་ཅིག་ང་རང་གཉིས་ལ་སེམས་པ་ཡོད་འདུག་ཅེས་དགའ། ཨ་ནི་སྒོར་མོ་གཅིག་བཏང་ན་ཡོད་མིན་ས་ལོ་ཊ་ལས་ཅོ་ཨེ་འདྲ་འགྲོ་རེད་ད། ད་སྒོར་མོ་གཅིག་མེད་པ་ཕྱིར་ར་འདི་ག་མང་པོ་བཏང་ར་བསམ་དང་ད་ཨི་མེ་ཇིན་ཡ་ཁྱོད་རང་ཚོ་ལྟ་ར་ད་ག་ཚོད་འདུག་ར་གྲངས་ཀ་བརྩི་ཡ། ལའི་མེད་ང་པེ་ཤ་འདི་གམ་བཏང་སོང་ལ་ལའི་འོ་ར་མེད་ར། ཁྱོད་ཚོ་གྲངས་ཀ་བརྩི་ར་འདི་ལའི་འོ་ར་མེད་ར། ཡོད་མང་པོ་ད་ག་རང་གི་ཆེད་དུ་ཡོད་མང་པོ་རེད། ཨ་ནི་འདི་ལ་འོ་དྲན་སོང་ག་ལེ་རེད། ཨེ་འདྲ་ལ་འོ་མར་དུ་ལོ་སབ་སི་ཀ་རའི་བར་ཡང་གཞན་པ་འདི་ཚོ་སེམས་ཤུགས་མ་ཆག་ལོ། ཁྱོད་ཚོ་ཡང་སྙིང་རྗེ་ང་ལ་དཀའ་ངལ་སྒོར་མོ་གཅིག་མེད་མཁན་འདྲ་ཡོད་རེད། ཁྱོད་ཚོ་སེམས་ཤུགས་ཆག་ཡ་ཆོག་སྙིང་རྗེ་ང་ཡི་བུ་ཡ་རབས་ལ་པེ་ཤ་བཏང་མཁན་ཕྲུ་གུ་དེ་ནམ་ཡང་མ་དྲན་ལོ། ཁྱོད་རང་ངའི་ལྟད་མོ་ལྟ་གི་ཡོད། པེ་ཤ་ད་ལྟ་དེ་སྙིང་རྗེ་ཅོ་ཅོ་གི་བཏང་དགོས་ཅོ་གཅིག་པ་གཅིག་རྐྱང་ཡིན་ལོ། ང་རང་གཉིས་ཆེད་དུ་ཡོ། ཁྱོད་རང་ཚོ་ང་ཚོ་རྒྱབ་སྐྱོར་ང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་ཡོ། གཅིག་པ་གཅིག་རྐྱང་ཡིན། ང་གཉིས་འདི་ལྟད་མོ་ཟེར་ནས་འདི་ལ་འོང་མར་དང་ང་རང་གཉིས་ད་དུང་དགོས་ལ་ནི་ཡ་མི་ལ་འདི་ག་ལེ་རེད། འདི་སྤྲད་ཅོ་ག་ལེ་རེད། ད་ཚིག་འདང་གི་མི་འདུག་ཡ། Indirectly ང་ཚོ་ད་དུང་འདི་དང་འདི་འདྲ་བ་མང་པོ་དགོས་ཡོད་ལས་ཅོ་ནམ་ཡང་ལ་འོང་མ་རེད། ཁྱོད་རང་ཚོ་རྒྱབ་སྐྱོར་གཙང་མ་གཙང་རྐྱང་བྱེད་ཀྱི་ཡོད། འདི་དངོས་གནས་ཁོ་ར་པེ་ཤ་ལས་ལྷག་སི་རེད། གཅིག་པ་གཅིག་རྐྱང་ཡིན་ད། པེ་ཤ་ལས་ལྷག་སི་རེད་ལབ་ཡིན། འདི་གཅིག་པ་གཅིག་རྐྱང་བཏང་བ་དེ་ཁྱད་པར་འོ་ར་མེད་ལས་ཅོ་འོན་ཏེ་ཡིན། ཨ་ནི་གཞན་པ་ག་རེ་དགོས་རེད་ད། རོ། རྒྱབ་སྐྱོར་ལས་ལྷག་གཞན་པ་ག་རེ་དགོས་རེད། བརྩེ་བ་དང་རྒྱབ་སྐྱོར་ལས། སཔོར་ཊི་ཨེ་འདི་ཡག་པོ་རེད་ད། འདི་ལྷག་འོང་སོང་། དེ་ལ་ད་ང་ཚོ་ད་བེད་ཁོ་ར་དེ་སེ་ཝན་ཧེ་ཝན་ལས་ར། འོན་ཏེ་ལ་ཕིར་དོར་ད་སྙེ་མ་ནི་མི་འདོད། ང་ཚོ་རྒྱབ་སྐྱོར་འདི་གམ་ཌི་ཟརབ་སྐོར་བྱེད་འོང་མ་རེད། སྔོན་མ་ནས་ངས་མོ་ལ་དེ་བར་མོ་ལ་ཡ། ད་དངོས་གནས་ད་འདི་ཚང་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་དང་དངོས་གནས་བར་ད་ཨེ་འདྲ་རེད་ལོས་ད། རྒྱབ་སྐྱོར་འདི་འདྲའི་མི་ཚང་མ་ལ་རག་གོ་མ་རེད་བ། ད་ང་རང་ཉིད་རག་གོ་དེ་བེད་ཁོ་ར་ད་འདི་ཁ་ལོག་ད། We don't take it for granted ལས་བྱ་འོན་ཏེ་ཡིན། ཨ་ནི་མ་འོངས་པ་ད་འདི་གར་ས་བརྙན་ཐུང་ང་རང་ཉིད་ཀྱི་མང་པོ་བཟོས་ཀྱི་ཐབས་ཤེས་བྱས་རོ། ཨ་ནི་བྱུང་ན་ང་གཉིས་ཡར་རྒྱས་འགྲོ་ན་ཨ་ནི་སྙིང་རྗེ་མི་སྐྱོ་བོ་འདི་ཚོ་ལ་རོགས་པ་བྱས་ད་འདི་ཚོ་ཐབས་ཤེས་བྱས་ཡིན་རོ། བརྙན་ཐུང་རྒྱུན་མཐོང་སྐོར་དང་ང་གཉིས་ཡུ་ཊུབ་ནང་སླེབས་ཚར་བའི་རྗེས་ལ་ད་ཚང་མ་བརྙན་ཐུང་རྒྱུན་སྟོན་དགོས་རེད་ཡ། ཨ་ནི་ལས་ཀ་ད་ག་རང་ཡིན་དོན་མིན་དོན་ཁྱེད་ཚོ་མཐོང་གི་རེད་ཡ། ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་སྟོན་ཐབས་ཤེས་བྱེད་ཡོད་ར། ཨན་ཕིལ་ཊར་སྟོན་གྱི་ཐབས་ཤེས་བྱེད་ཡོད་ང་རང་གཉིས་ཡ། དེ་འདྲ་མེད་པ་བྱེད་ར། ལྟད་མོ་ནས་སི་ཀི་རིན་ནང་ལ་མི་གཅིག་བྱེད་ར། རྒྱབ་ལ་མི་གཞན་པ་དེ་འདྲས་བྱས་ནམ་ཡང་ཁ་ལོར་དང་ང་རང་གཉིས། འདི་བྱེད་མེད་ད་འཆར་གཞི་དང་འདི་འདྲ་ག་རེ་དགོས་ཀྱི་མེད་ར། དངོས་ཡོད་ཀྱི་ཡོད་ར། སོ་སོ་ག་འདྲ་ཡོད་མེད་དེ་སྟོན་གྱི་ཐབས་ཤེས་སྡུག་ཅག་ཡོད་ན་ཡག་པོ་ཡོད་ན་ཚང་མ་སྟོན་གྱི་ཐབས་ཤེས་ཡོད་ཁྱེད་ཚོ་ལ་ཡ། ཨ་ནི་གཙོ་བོ་དམིགས་ཡུལ་དེ་ག་རེ་འཁྱེར་གྱི་ཡོད་ལབ་ན། མི་ལ་ད་འགྱུར་བ་སྡུག་ཅག་ཅིག་མ་ཐེབས་ཡ། ང་ཚོ་ལམ་ཁ་ནོར་གྱི་ར། མི་ར་ད་ནོར་འགྲོ་ད་མཚམས་མཚམས་ཡ། ཨ་ནི་ད་ཆབ་སྲིད་ཐོག་ལ་སྐད་ཆ་བཤད་དེ་ཚོ་ད་ནམ་ཡང་བཤད་མེད་ར། དེ་ཚོ་དངོས་གནས་ཡག་པོ་མི་འདུག་ཆབ་སྲིད་ལ་ར་ང་ཚོ་མགོ་ཚོས་མ་རེད། ད་ག་རེ་ཡིན་ན་ཆབ་སྲིད་སླེབས་སྲིད་དོ། ད་འདི་ཁ་ལོར་ད་འདི་གོང་གི་བརྙན་ཐུང་མང་པོ་ག་ལ་ད་ང་ཚོ་ཆབ་སྲིད་ག་ལ་ང་ཚོ་དགའ་དྲགས་ནས་ལྟད་མོ་བིའུ་ར་ཡ་ཆེད་དུ་ཨེ་འདྲ་མ་རེད་ད་ལོ། ག་ཅི་ན་ད་འདི་བཟོས་པ་རེད་བྱས་ན་སྤྱི་ཚོགས་ལ་ཕན་ཐོགས་ས་རེད་བསམ་ནས་མི་འདུག་འདུག་བཟོས་རྒྱུ་རེད། ཡིན་པ་ནས་ཆབ་སྲིད་ནང་སླེབས་ཚར་ན་ཆབ་སྲིད་རུ་ལེགས་དོ། ད་ང་ཚོ་འདི་མ་རེད། ད་ཆབ་སྲིད་རེད་ལ་སླེབས་རྒྱུ་མ་རེད། ད་སྤྱི་ཚོགས་ལ་ད་འདི་དངོས་གནས་ཨེ་འདྲ་རུ་ཆགས་ཀྱི་འདུག་དྲན་ནས་ཀྱི་ལྟད་མོ་ཅིག་བཟོས་རོགས། རྗེས་ལ་ད་དུས་ཆབ་སྲིད་ནང་སླེབས་ཚར་དོ། དེ་འདྲའི་ལྟད་མོ་ནམ་ཡང་བཟོས་མེད། ཨ་ནི་གཅིག་པ་གཅིག་ང་ཚོ་ད་དགེ་བཤེས་ལགས་ཡོད་རེད་ཡ། ད་ང་ཚོ་ད་རྩིས་ས་ཡོད་ན་མེད་ན་དགེ་བཤེས་ལགས་མང་པོ་ཡོད་རེད། ད་ང་ལ་ཡོད། ཨ་ནི་གཞིས་ཆགས་དགེ་བཤེས་ལགས་ཡོད་རེད། ད་ག་ནང་བཞིན་སྦེལ་ཀོབ་པའི་དགེ་བཤེས་ལགས་ཡོད་རེད། ང་དགེ་བཤེས་ལགས་དཔེ་འཆམ་པོ་ཡོད། དགེ་བཤེས་ལགས་སྙིང་རྗེ་གཟིགས་ཡོད་ན་ཚང་མ་ལ་དགེ་བཤེས་ལགས་ཚང་མ་ལ་ད། ཁོ་རང་ཚོ་ང་ལ་བསླབ་བྱ་རྒྱུན་དུ་སྐྱོན་དང་སྐྱོན་བཞིན་པ་རེད་ར། སྙིང་རྗེ། ཆབ་སྲིད་ཐོག་ལ་ནམ་ཡང་སྐད་ཆ་མ་བཤད་རོགས་བྱེད་ལབ་རེད་ད་སྙིང་རྗེ། ཨ་ནི་ངེད་ཀྱིས་ད་འོན་ཏེ་ད་ང་མགོ་ཚོས་རེད་ད་གཞི་ནས་མགོ་ཚོས་སོང་། གཞན་པ་ང་ཆབ་སྲིད་ལབ་ན་ཁ་ལོར་ད་པོ་ལི་ཊིག་སི་ལ་ཡིན་གཅིག་མིན་གཅིག་བོ་ཊིང་དང་འདི་ཚོ་གཅིག་པུ་རེད་ད་ག་གཅིག་ཡོད། ཨིན་འགྲོ་རེད་གྲོང་ད་ཆབ་སྲིད་ལབ་ན་སྐད་ཆ་ཁོ་ཚོ་མགོ་ཚོས་ར་ད་བོད་པ་གི་ནང་ལོགས་ལ་སྐད་ཆ་ག་རེ་བཤད་པ་རེད་བྱས་ན་གཅིག་འཁྲུག་འགྲོ་གི་འདུག་འདི་ཆབ་སྲིད་རེད་ད། འོན་ཏེ་ད་སྐད་ཆ་འོར་བཤད་མ་ང་རང་ཉིད་འགྲོ་ཡོད་ན་མདོ་སྟོད་མདོ་སྨད་དབུས་གཙང་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། ད་ང་ཚོ་བོད་པ་ཅིག་ཡིན་ས་ཡོད་ཅིག་ལ་བོད་པ་གཅིག་པུ་མ་རེད། ད་ང་ཚོ་ཁ་ལོར་ད་ཨེ་ས་ད་ཧིའུ་མན་ཡོད། ཧིའུ་མན་རི་སི་པེག་བྱེད་ཀྱི་ཡོད། སྡུག་པ་མཐོང་ན་ཨེ་འདྲ་ལབ་ཀྱི་ཡོད། གཞན་པ་ཆབ་སྲིད་དུ་སྣང་བ་ཁྱི་ཁྱི་ཡོད་ར་མེད་ར། ཨ་ནི་ཆབ་སྲིད་ཆགས་འགྲོ་གི་ད་འོན་ཏེ་ད་མ་འོངས་པ་ང་ཚོ་བསམ་བློ་མང་པོ་བཏང་ནས་མི་འདུག་ཨ་ནི་ལྟད་མོ་བཟོས་ཡོད་རེད་ས། ཆབ་སྲིད་ཆགས་འགྲོ་གི་ཡོད་ན་ཡོད། ཨེ་འདྲ་འགྲོ་གི་རེད། གཞན་པ་ཆབ་སྲིད་ལ་དབྱིངས་ཚ་དྲགས་ཨེ་འདྲ་འགྲོ་མ་ལབ་ཁོ་ར་ཡོད་མ་འབྲེལ་བ་ཁོ་ར་ཡོད་མ་རེད། རེད། ཨ་ནི་ད་གཙོ་བོ་དེ་འདི་ལ་ཡིན་ད། དངོས་གནས་ཁོ་ར་ཁྱེད་ཚོ་རྒྱབ་སྐྱོར་དེ་དངོས་གནས་ཁོ་ར་གསེར་རེད་ད། རྒྱབ་སྐྱོར་གནང་རྒྱུ་དེ་གསེར་དང་གཅིག་པ་ཡིན་ང་གཉིས་ཆེད་དུ། ཨ་ནི་མཆན་ཡག་པོ་ཡག་པོ་སྐྱོན་འདུག་ར། ཚང་མ་ང་ལ་ཡ་པེ་ཤ་ཐོབ་པ་དང་གཅིག་པ་གཅིག་རྐྱང་ཡིན་ད་ལོ། ཁྱེད་ཚོ་རྒྱུ་ནོར་བཏང་བ་དང་གཅིག་པ་གཅིག་རྐྱང་ང་ཚོ་ལ་འདི་གམ་སྙིང་རྗེ། འདི་ཅོ་ཅོ་གི་ཅོ་ཅོ་ང་ཚོ་དགོས་མ་རེད་དགོས་མ་རེད་ག་ཚོད་ལབ་ན་སྙིང་རྗེ། ཅོ་ཅོ་ཁོ་ར་ཕའི་ནལ་ལི་བཏང་ཟེར་བ། ང་ཚོ་དགོས་མ་རེད་ལབ་ནས་ད་ངའི་ཨ་དར་ཀར་བཏང་ད་ངའི་གི་ནི་འདྲ་འོན་ཏེ་ཕྱིར་ད། ཅོ་ཅོ་ཁྱོད་ར་གཟིགས་ཡོད་ན་དངོས་གནས་ཁོ་ར་means a lot ཡ། means a lot ཡ། ཐུགས་རྗེ་ཆེ་ལེ། དཔེ་མང་པོ་ཐུགས་རྗེ་ཆེ་ལེ། ང་རང་གཉིས་ཆ་ངོས་ནས་ཡོད། ཨ་ནི་ད་འདི་ཁ་ལོར་ད་ཅོ་ཅོ་ཁྱོད་རང་གི་དངུལ་བཏང་གི་ཞུ་ར། འདི་ལ་ང་རང་གཉིས་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་ལེ། ད་ཡིན་པ་རོ། ད་དངུལ་འདི་གམ་གི་ད་ག་རེ་ག་རེ་བྱས་ཡོད་རེད་ཡ་བསམ་དང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་མ་འོངས་པ་ད་ད་ལྟ་རྗེས་མའི་བརྙན་ཐུང་ལ་ག་རེ་སླེབས་ཀྱི་ལབ་ན་མོ་གིས་ད་ང་ཚོ་ད་ལྟ་ཚོང་རྒྱག་ས་ས་ཆ་ལ་ཡོད་རེད་ཡ། ད་རེས་ང་ཚོ་ཝེ་སི་ཊརན་ཡུ་ནི་ཡན་འགྲོ་དུས་ག་འདྲ་བྱས། འོ་འདི་ལས་ཨ་མ་དཀའ་ལས་ཅིག་མྱངས་སོང་ང་ཡིན་ཡ། ད་འདི་ལ་ང་ཚོ་ཚོང་དོན་ས་ས་ཆ་ལ་ང་ཚོ་ས་ཆ་བེད་གསར་པ་རོ། འོ་འདི་ད་གནམ་གཤིས་ཡོད་ཚ་བོ་འདུག་འདི་ལ་ཡ། ཨ་ནི་ཉི་མ་གཉིས་ཀ་ང་གཉིས་ཝེ་སི་ཊརན་ཡུ་ནི་ཡན་ཚིག་ནི་འོ་ཉི་མ་ཕྱེད་ཀ་འགོར་སོང་ར། ཨ་ནི་འོ་འདི་དེ་ང་ཚོ་ཅ་ལག་དེ་འགའ་འགྲོ་ཨེ་འདྲ་བྱས་ནི་དཔེ་ད་རྗེས། ཆུ་ཚོད་9་པ་ཙམ་ལ་སླེབས་རོ་ང་གཉིས། ཆུ་ཚོད་9་པ་ཙམ་ལ་སླེབས། ཨ་ནི་ཡང་དེ་ཕེ་རེ་ཤ་ཨབ་འགྲོ་བྱས། ཨ་ནི་ང་གཉིས་དེ་ད་ལྟ་བརྙན་ཐུང་འོ་ལྟད་མོ་བཟོ་གི་ཡོད། མགྱོགས་པོ་མགྱོགས་པོ་བཟོ་གི་ཡོད། ཁ་ཡང་ཐང་ཆད་ཀྱི་འདུག་ཡ། ཤུགས་འོ་ཞོགས་ཀས་སྔ་པོ་ལངས་འོ་རེད། ད་ལྟ་བཟོ་ཡ་མུར་ད་མི་འདུག་ད་བེད་ཁོ་ང་ད་ཐང་ཆད་མྱ་ངན་འགྲོ་སོང་ར། ཡིན་ནའི་ད་ཁྱེད་ཚོ་མཉམ་དུ་ཤེར་བྱས་ཡིན་པ་ར། ད་ང་ཚོ་གཅིག་པ་ར་ཕེ་མི་ལི། ད་འདི་ང་ཚོ་ཆེད་དུ་བེད་ཁོ་གསར་པ་ར་ད་སི་པེ་ཤལ་རེད། ཨ་ནི་དངོས་གནས་ཁོ་རང་ང་ད་ཧང་སངས་དཀོན་མཆོག་གསུམ་ལ་ཞུ་རྒྱུ་འདི་ལ་དཀོན་མཆོག་སེམས་པ་ཨེ་འདྲ་དགའ་སོང་། ད་ང་ཡང་ཡོད་སེམས་པ་དགའ་སོང་ར། ཨེ་འདྲ་བརྩེ་བ་ར་པེ་ཤ་ད་པེ་ཤ་ར་ད་ཨོ་ཀེ་སའིཌ་ལ་བཞག་ར། དངོས་གནས་སེམས་པ་གཏིང་གི་ཨེ་འདྲ་དགའ་བོ་བྱུང་། ཨ་ནི་ང་ཚོ་ག་ཅིག་བརྙན་ཐུང་ལྟ་སི་པེ་ཤ་ལི་སྙིང་རྗེ་ཁོ་བཟོ་གོ་ར། ང་ད་སྔོན་མ་འདི་བྱེད་གོ་མར་ཞེ་དྲག་ཡོད། སྔོན་མ་ག་ཅིག་ཚང་མ་ལ་ཡིད་དུ་སྙིང་རྗེ་དཔེ་ལྟད་མོ་ཡག་པོ་བཟོ་གི་འདུག་ལ། སེམས་པ་དངོས་གནས་དགའ་ནི་ད་དངོས་གནས་ང་ཚོ་ལ་ག་རེ་དགོས་རེད། སེམས་པ་གཏིང་གི་བརྩེ་བ། ང་ཚོ་ལ་བརྙན་ཐུང་ང་ཚོ་ག་ཅིག་བརྙན་ཐུང་དངོས་གནས་དགའ་བོ་བྱུང་ནས་ཨ་ནི་ད་གིཕ་ཊི་རེད་ར། འོ་འདི་དཔེ་ང་ཚོ་ཅིག་དེ་སི་པེ་ཤལ་རེད་ར། དཔེ་བིག་ཌིལ་རེད་ར། དེ་ཡོད་ཡོད་གལ་ཆེན་པོ་རེད་ང་ཚོ་ཅིག་དུ་ར། ཨ་ནི་དངོས་གནས་ཁོ་རང་ད་ང་ད་ཡོད་དགའ་སོང་། ད་དཀོན་མཆོག་གསུམ་ཡོད་དགའ་སོང་། ཅིག་ལོགས་ཀ་ཕི་ལིང་སི་ལོགས་ཀ་ཅིག་སླེབས་སོང་ར། ཨ་ནི་དངོས་པོའི་ད་ག་བ་ག་སོ་མ་རེད། ཡོད་མང་པོ་བཏང་ཅོ་ཅོ་དང་ཨ་མ་ལགས་ཀྱིས་ཡ། ཨ་ནི་ཡང་ཅིག་ག་རེ་ལབ་དགོས་ལབ་ན་ཁྱོད་ཚོ་ཡང་ཀུ་ཅི་ཀུ་ཅི་ད་ཨེ་འདྲས་མ་བསམ་ལ། ཡང་དེ་རང་ཉིད་པི་རེང་བཟོ་བསྡད་དགོས་རེད། པི་རེང་རང་འཁྲབ་བསྡད་དགོས་རེད། པི་རེང་ཡིན་གྱི་རེད། རྫུན་མ་བཟོ་དགོས་རེད། ཨེ་འདྲས་མ་བསམ་རོགས་བྱེད། ད་འདི་དངོས་གནས་རེད་ར། འདི་ཨེ་འདྲས་ལབ་དགོས་མ་རེད། དངོས་གནས་དངོས་གནས་དེ་རེད། ད་ང་ཚོ་དངོས་གནས་ལབ་ཀྱི་ཡོད། ད་འདི་ལ་ག་རེ་པི་རེང་འདྲ་བོ་འཁྲབ་དགོས་ར། པི་རེང་པི་རེང་འཁྲབ་ཁོ་རང་མེད། ད་པི་རེང་འཁྲབ་ལ་ནེ་གེ་ཊིབ་འགྲོ་མ་འདི་ཆགས་འགྲོ་ཡི་འདུག་ར། ཁྱོད་ཚོ་སྣང་བ་མ་འགྲོ་ན་ང་ཚོ་ག་ཅིག་བར་བར་བཟོ་བསྡད་དགོས་ར། ང་ཚོ་དམིགས་ཡུལ་དེ་ག་རེ་རེད། ཨེན་ཊར་ཊེན་མེན་ཊི་ཅིག་ཁེ་ལེ་བ་དྲན་ཤེས་ར། རེད། ཨ་ནི་འོ་འདི་ད་པི་རེང་ད་འཁྲབ་ཁོ་རང་མེད། འཁྲབ་ཁོ་རང་མེད་བསམ་གྱི་འདུག་ར། ད་མ་འཁྲབ་དགོས་བསམ་གྱི། པི་རེང་འདི་འདྲས་ད་པི་རེང་འཁྲབ་མེད་ལབ་ན་ད་ཧ་གོ་མ་སོང་ར། ཡིན་པ་ཡིན་ནའི་པི་རེང་སྡུག་ཅག་ཅིག་ཡོད་ར། བྷི་རེག་ཨབ་འགྲོ་ད་འདྲ་འགྲོ་ད། ད་མང་ཆེ་སྙིང་རྗེ་སེམས་པ་སྐྱོ་འདྲ་བྱེད་འདུག་ར། ང་ཚོ་ལྟད་མོ་བཟོས་ར། དེ་འདྲ་ནམ་ཡང་འཁྲབ་མེད་ར། ཨ་ནི་ད་འོ་འདི་ད་པི་རེང་ནམ་ཡང་འཁྲབ་མེད་ལབ་ན་འགྲིག་ར། པི་རེང་ལབ་ཚར་ཞོར་ཅིག་ནབ་སོ་ཕོག་གི་འགྲོ་ཆ་ཟེར་ཡ། ད་བིའུ་བིའུ་ར་ཡིན་པ་ཡིན་ན་ད་སྙིང་རྗེ་མང་པོ་ཅིག་སེམས་ཁྲལ་ལངས་ཀྱི་འདུག་དངོས་གནས་ཁོ་ར་ང་ལ་དགའ་ཉེ་མང་པོ་འདུག་སེམས་པ་སེམས་སྡུག་སྤྲད་ན་ཡང་ཆོ་མི་འདུག་ཁྱེད་ཚོ་སྐྱིད་པོ་མེད་ན་ང་ཚོ་ཡང་སྐྱིད་པོ་མི་འདུག་ཡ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 ། བིའུ་ག་ཚོད་མ་ག་ཚོད་འབུམ་གཅིག་འབུམ་གཉིས་མི་ལི་ཡན་རག་ནས་མ་ཏླབ་ཁོ་ར་མི་འདུག་ར། འོ་འདིར་ད་འོ་འདི་བྱས་བྱས་ར། ཨ་ནི་ཡ་ག་རེ་བྱས་ན་ད་བསམ་བློ་བཏང་ནས་བྱས་ཐབས་ཤེས་བྱས་ཡིན། མ་འོངས་པ་ནོར་འཁྲུལ་མང་པོ་བྱས་ཡོད་རེད། ཨ་ནི་ཁྱེད་ཚོ་གི་ནོར་བཅོས་བྱེད་ན་ཡང་ང་ཚོ་གི་ཨམ་ཅོག་ཉན་ཡིན་ད་ལོ། ཨམ་ཅོག་ཉན་ཡིན། ད་ལྟ་བར་དུ་ད་ཁ་ལོར་ད་ག་བྱེད་ན་བྱེད་ལ་ནི་རྩེད་མོ་རུ་འདྲ་རུ་ཆགས་སོང་ར། ཨ་ནི་དགོངས་པ་མ་ཚོམ་ལ་ཡ་ར། བུ་ཡ་རབས་2.0་རེད་ད་ལོ། ཨ་ནི་མོ་ཡང་དངོས་གནས་ཁོ་རང་ཧ་ལས་སོང་ད། ངེད་ཀྱི་སྔོན་མ་ནས་ལབ་ཀྱི་ཡོད་རེད་མོ་ལ་ཡ། ང་གཉིས་ལ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་ཞེ་དྲག་སོང་འདུག་ལབ་ར། མོ་སི་རི་ཡས་ལི་ལེན་གོ་མ་རེད་ད། ད་ཨེ་འདྲས་ཕྱིས་སུ་ད་པི་རེང་ཀི་བཟོས་ཚར་ནས་མི་འདུག་ཨ་ནི་རྒྱབ་སྐྱོར་བྱེད་མཁན་ཐོན་སླེབས་འདུག་ཨེ་འདྲས་བརྩེ་བ་དང་ཚང་མ་སྟོན་སླེབས་འདུག་ད་དཔེ་ཆ་ལྟ་མཁན་གཅིག་པོ་མ་རེད་ད། ཁ་སང་ངེད་ཀྱིས་ཡང་ང་ལ་བསད་ཀྱི་ལབ་ཟེར་ནས་ཡང་ངེད་ཀྱི་པི་རེང་ཀི་མཉམ་དུ་ངས་རྩབ་རྒྱག་ར། འདི་མི་མང་པོ་ཅིག་མགོ་ཚོས་མི་འདུག་ར། དངོས་གནས་བསད་ཀྱི་ལབ་མཁན་འདི་ད་ཌེ་ཐི་རེ་ཊི་འདི་སླེབས་ཀྱི་ཡོད་རེད་ད། འདི་ད་སྙིང་རྗེ་གང་ཡང་མ་རེད་ད། ཁོ་རང་གིས་བྲིས་རེད། དངོས་གནས་བྲིས་ཀྱི་ཡོད་རེད་ད། འདི་ཡང་པི་རེང་ཀི་མ་རེད་ད། ཡང་ཁ་ཤས་ཀྱིས་པི་རེང་ཀི་ནང་ལེན་ཤག་ར། པི་རེང་ཀི་ལབ་དེ་ག་རེ་ལབ་ན་ངེད་ཀྱིས་ལྟད་མོ་ལ་བཟོ་གི་ཡིན་ལབ་ནས་ཡ། ལྟད་མོ་ང་གིབ་ཨབ་སྤྲད་ཀྱི་མ་རེད་ཡུ་ཊུབ་ད་ཡ། འོ་འདི་ད་ངས་འོ་འདི་པི་རེང་ཀི་འགྲོ་རེད་ར། ཡིན་ད་ངས་ལབ་ཡ་གི་རྒྱུ་མཚན་ད་ག་རང་རེད་ད། ཨ་ནི་མང་ཆེ་ད་གོ་བ་གཞན་པ་ལེན་ཤག་ད་བསད་ཀྱི་ཡིན་ལབ་ཤག་འོ་འདི་དངོས་གནས་ལབ་ཀྱི་ཡོད་རེད། འོ་འདི་ལྟད་མོ་བཟོས་ནས་མི་འདུག་ང་རྒྱབ་ལ་ཨོ་མའི་གོཌ་རྒྱབ་སྐྱོར་བྱེད་མཁན་ཨེ་འདྲ་མང་པོ་སླེབས། ཁྱོད་རང་གལ་སྲིད་བསད་ཀྱི་ལབ་ན་མི་འདུག་ཨང་། ཁོ་བུ་དེ་ལ་མེ་སེ་ཇི་བྲིས། མི་གཅིག་ཡོད་ར། ཨན་ནོན་གཅིག་ཡོད་ར། ཁོ་ལ་མེ་སེ་ཇི་བྲིས། ཁོ་ལ་ཁྱོད་ཨ་ནི་ད་ང་རོ་ད་ཁྱོད་ཚོ་ལྟ་མཁན་དེ་ཚོ་ཧ་གོ་རེད་ད། སྦེལ་ཇམ་གྱི་ཅོ་ཅོ་ཅིག་ཡོད་རེད་ཡ། ད་མིང་མ་འབོད་བྱོས་ར། ཨ་ནི་གཅིག་པ་གཅིག་གིས་ཡང་ང་ཚོ་གཞིས་ཆགས་ཀྱི་མི་ཡོད་རེད། ཡང་གཅིག་པ་གཅིག་གིས་དགེ་བཤེས་ལགས་ཅིག་ཡོད་རེད། ཚང་མ་ཐོན་སླེབས་ར། Oh my God. ང་ཚོར་ད་ག་རེ་ལབ་ན་མ་ལབ་ན་ཡ། སཔོར་ཊི་སྤྲད་མཁན་ཚང་མ་འདི་རེད་ཤག་སཔོར་ཊི་སིས་ཊམ་དངོས་གནས་ཁོ་རང་སིས་ཊམ་རེད་ད། ང་ཚོ་ལ་སཔོར་ཊི་སྤྲད་མཁན་མང་ཆེ་ཡ་མི་རྒན་པ་དང་། ག་ལབ་དགོས་རེད་ད། རྒན་པ་དེ་ཚོས་ཡ། བསླབ་བྱ་ཨེ་འདྲ་ཡག་པོ་བྱེད་ཀྱི་འདུག་སྐད་ཆ་དེ་འདྲའི་སྙིང་རྗེ་མོ་ང་ཚོ་མགོ་ཚོས་ཡ་ལ་ཚང་མ་ཡི་བསླབ་བྱ་ཡོད་ཡག་པོ་བྱེད་ཀྱི་འདུག་ར། ཨ་མ་མ་མ། བསླབ་བྱ་བྱེད་དུས་ང་ཚོ་ཡི་དཔེ་དགའ་གི་འདུག་ར། མི་རྒན་པ་ཚང་མ་ང་ཚོ་སཔོར་ཊི་སྤྲད་དེ། སོ་སོ་ནང་མི་འགྲོ་ཡི་སོ་སོ་ར། ང་ཚོ་དཔེ་སེམས་པ་དགའ་གི་འདུག་ཨ་ནི་ད་འོ་ཨ་ནི་ད་རྗེས་མ་བརྙན་ཐུང་ལ་ཡང་ང་ཚོ་ཡག་པོ་བཟོ་ཡ་ཐབས་ཤེས་བྱེད། པི་རེང་ཀི་འགྲོ་ཁྲལ་མེད་བསམ་གྱི་འདུག་ར། ད་བེད་ཁོ་ཁྲལ་མེད་ལབ་ན་ཡང་དེ་མཐོང་གི་འདུག་ར། མ་ཁྲབ་དགོས་བསམ་གྱི་འདུག་ར། དེ་ད་ཁྱོད་ཚོ་ག་རེ་དགའ་གི་འདུག་འོ་དེ་བཟོ་ཡ་ཊ་རའི་བྱེད་ཡིན་ར། ད་ཁྱོད་ཚོ་མ་དགའ་ས་ན་ཡང་ང་ཚོ་བི་དེ་སེམས་པ་སྐྱོ་མི་འདུག་ག་ཅི་ལབ་ན་པི་རེང་ཀི་འགྲོ་འཁྲབ་ཚར་རྗེས་ལ་ཡང་མི་དེ་ཚོས་ཀོ་མེན་ཊི་འགྲོ་ལས་འདི་བྱེད་དུས་ཡ་ག་ཚོད་མ་ག་ཚོད་དེ་ཡིན་ན་ཡ་དེ་དེ་ཁྱེད་དོ་ཡ་སྙིང་རྗེ་ཁོ་ཚོ་སྐྱོ་མེད་ང་ཁ་ཆེ་ཨུ་ཚུགས་ཅིག་བཟོ་དུས་ར། ཁྱོད་ཚོ་ག་རེ་དགའ་བོ་འདུག་འོ་དེ་ལ་ང་ཚོ་ཊ་རའི་བྱེད་ཡོད་ར། རྗེས་མ་ག་རེ་བཟོ་ནས་ད། ང་རང་མཉམ་དུ་མཉམ་དུ་སླེབས་ཀྱི་རེད། ཨ་ནི་འོ་འདི་ད་ག་རང་ཡིན། ཨ་ནི་ཁྱོད་ཚང་མ་ཡག་པོ་ཅིག་ལས་ཤོག་སྐད་ཆ་ཆེན་པོ་ཞིག་ལབ་ག་ཀུཆ་ཀུཆ་གལ་ཆེན་པོ་ཞིག་ལབ་དགོས་ཟེར་ཡོ། གལ་སྲིད་ཡོ་བུ་ཡ་རབས་ཀྱི་བརྙན་ཐུང་ལྟ་མཁན་ཁྱོད་ཚོ་རྒྱབ་སྐྱོར་བ་གསར་པ་ཡིན་ན། ཚོགས་ཞུགས་བྱས་འདུག་ཀུ་ཆི་ཁྲམ་མ་བྱེད་རོགས་ཀུ་ཆི་ད་ལྟ་ར་ཡ་སབ་སི་ཀ་རའིབ་བྱེད་རོགས་ཀུ་ཆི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 ་ལབ་རོགས། ཨ་ནི་ཡ་བརྙན་ཐུང་ད་ད་ག་ཙམ་ཡོད། ད་རྒྱུན་རིང་པོ་ཆགས་ཟེར་ད་ཕལ་ཆེར་ག་ཚོད་ཆགས་སོང་ཡ། Oh my god. སྐར་མ་25་ཆགས་ཤག་ཨ་ནི་ཡ་བརྙན་ཐུང་ཏིས་ལེན་ཏི་ཚོ་ཆགས་སོང་། ཨ་ནི་ཚང་མ་ལ་དགོངས་པ་མ་ཚོམ་ལབ་ཡ་ཡིན། ཨ་ནི་ལཱ་སི་ཊི་མེ་སེ་ཇི་འགྲོ་ཡ། ལཱ་སི་ཊི་མེ་སེ་ཇི་ད་ག་རང་ཡིན། ཨ་ནི་ཁྱོད་ཚོ་ཚང་མ་ད་ཕར་ཚུར་འདི་ག་རེ་ཟ། འཆམ་པོ་འཆམ་པོ་བྱས་ནས་བསྡད། ཨ་ནི་མི་ལ་གནོད་མ་སྐྱེལ། ད་ག་རང། གནོད་སྐྱེལ་ན་ག་ཅི་རེད། མི་ལ་གནོད་སྐྱེལ་ན་ཁྱོད་རང་རང་སོ་སོ་སྐྱིད་པོ་མེད་ཆགས་ཀྱི་རེད། ཕ་ཆུ་དེ་སྐྱིད་པོ་མེད་ཆགས་ཀྱི་རེད། རང་སོ་སོ་བི་སྐྱིད་པོ་མེད་ཆགས་ཀྱི་རེད། རེད། ཨ་མཉམ་དུ་བི་སྡིག་པ་དཔེ་ཡོད་རེད། རེད། ཨ་ནི་ད་ཁྱོད་རང་ཚོ་ཚང་མ་ཡག་པོ་བྱས་ནས་བསྡད། འཆམ་པོ་བྱས་ནས་བསྡད། ཨ་ནི་སྐྱིད་པོ་བྱས་ནས་བསྡད། ཨ་ནི་རྗེས་མ་བརྙན་ཐུང་ལ་ང་ཚོ་མཇལ་འོང་། ཡ། འོན་ཏེ་ད་མི་ལ་གནོད་སྐྱེལ་ན་ག་ཅི་རེད། སྐོར་ནས་སུ་རང་ཅག་གནོད་པ་སླེབས་ཀྱི་རེད། འོན་ཏེ་ལབ་ཡ་རོ། ཨ་ནི་ཚང་མ་ལོ་དེ་འདྲ་སོང་ཙང་ཚང་མ་ཧ་ཧུ་སྐྱིད་པོ་འཆམ་པོ་བྱས་ནས་བསྡད། མི་ལ་སྡུག་ཅག་མ་ལབ། ཨ་ནི་སུ་སུ་ལ་སྡུག་ཅག་ལབ་ཀྱི་མ་རེད། ད་ག་རང་རེད། མི་གཞན་པ་ཅིག་ལ་ཁྱེད་རང་གིས་ད་ལྟ་རུམ་གཅིག་ནང་ལ་ཁྱེད་རང་གིས་སྡུག་ཅག་ལབ་པ་རེད་ཅེ་ན། གཅིག་པ་གཅིག་རྐྱང་མི་གཞན་པ་ཅིག་ཁྱེད་རང་སྐོར་ལ་གཅིག་པ་གཅིག་རྐྱང་ལས་རྒྱུ་འབྲས་བརྩི་ངེས་རེད་བ། ང་ཚོ་ད་ག་ཡིན། ཨ་ནི་ད་ཅོ་ཅོ་དང་ཅོ་ཅོ་གི་ཨ་མ་ལགས་ལ་གཉིས་ཆ་ལ་ཡང་བསྐྱར་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་སྐུ་མཁྱེན་དེ་འདྲ་ནམ་ཡང་མ་བསྐུར་རོགས་བྱེད་ལབ་ཡིན། ད་ཅོ་ཅོ་དང་ཨ་མ་ལགས་ལྟ་གི་ཡོད་ན་སྐུ་མཁྱེན། ད་བརྙན་པ་འདི་སྐུ་མཁྱེན་མཐའ་མ་ཡིན། ཨ་ནི་འདི་སྐུ་མཁྱེན་མ་འོངས་པ་སྐུ་མཁྱེན་འདི་མ་བྱེད་རོགས་བྱེད་ལབ་ཡིན། ང་རང་གཉིས་རྦད་ཁོ་རང་སེ་ཊི་སི་ཕའིཌ་ཆགས་སོང་། ད་འདི་ད་འདི་སྒོར་མོ་འདི་ང་གཉིས་མི་ཚེ་ང་ཚོ་འདང་གི་རེད་བསམ་མ་ལོ། ཅོ་ཅོ་ཐུགས་རྗེ་ཆེ་ལབ་ཡིན། ཅོ་ཅོ་དང་ཨ་མ་ལགས་གཉིས་ཆ་ལ་ཡིན། ད་དངོས་གནས་ཡོད་ཡོད་འདུག་ཅོ་ཐུགས་རྗེ་ཆེ། ད་ཉུང་དྲགས་ཡོད་འདུག་ད་ག་ཚོད་མང་གི་འདུག་ར། ང་གཉིས་འདི་གམ་ཌི་ཛརབ་བོར་བྱུང་མ་རེད། ཨ་ནི་སྐུ་མཁྱེན། ངས་ལྟད་མོ་ལྟ། ཨ་ནི་ང་ལ་རྒྱབ་སྐྱོར་བྱེད། འདི་གཅིག་པ་ད་འདི་ལྟ་ང་དང་གཅིག་པ་ཡིན། ཨ་ནི་ཁྱེད་ཚོ་ད་ལྟ་ངས་ག་ལོར་རྒྱབ་སྐྱོར་ཁ་ཤས་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྙིང་རྗེ་དཔེ་ཤ་ལྟ་མཁན་གྲོགས་ངན་འདྲ་ཡོད་ཀྱི་རེད་ཡ། བུ་ཡ་རབས་ལ་སྙིང་རྗེ་ང་དཔེ་དགའ་བོ་ཡོད་ལབ་ནི་ཡ། ཁྱེད་ཚོ་འདྲ་བྱེད་དགོས་མ་རེད། ད་ཁྱེད་ཚོ་ངས་ལྟད་མོ་ལྟ་ཡོད་ན་གཅིག་པ་གཅིག་རྐྱང་རེད་ད་ལོ། ཨ་ནི་མཆན་ཡག་པོ་ཡག་པོ་སྐྱོད་དོ་ཡ། མཆན་ཡག་པོ་ཡག་པོ་དེ་ངས་དཔེ་ཤ་གཅིག་པ་གཅིག་རྐྱང་ཡིན་ལབ་ཡིན། ཨ་ནི་འོན་ཏེ་ལབ་རོགས། ཨ་ནི་ད་མང་འདྲ་སི་ར་རེད། བི་ཌི་ཡོ་དཔེ་རིང་པོ་བྱས་སོང་། ཚང་མ་ལ་ཚེ་རིང་། བཱའི་བཱའི། ཚེ་རིང་། ཊ་ཊ་བཱའི་བཱའི།